སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་དང་། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལོ་ལ་ཡང་སྒོ་གསུམ་གུས་ཕྱག་ཕུལ་བ་དང་སྦྲགས་ནས། ད་རིང་འདིར་དངོས་སུ་མདའ་ནང་སློབ་གྲྭ། མདའ་ནང་རིག་གཞུང་ལྟེ་གནས་ཁང་། མདའ་ནང་པར་སྐྲུན་ཁང་བཙུགས་ནས་ད་ལོ་5་འཁོར་བའི་གི་ཨ་ནི་དུས་སྟོན་མཛད་སྒོ་དང་། ལྷག་པར་དུ་ད་རིང་ཉིན་གང་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ་བྱས་ཨ་ནི་སྲུང་བརྩི་གནང་གི་ཡོད་པའི་མཛད་སྒོའི་ཐོག་ལ་ཡང་ཆོས་འཁོར་རིན་པོ་ཆེ་དབུས་པའི་གི་ཨ་ནི་སྐྱོང་སྤྲུལ་རིན་པོ་ཆེ། ང་ཚོ་སྔོན་མ་ནས་ངོ་ཤེས་པ་རེད། ཨ་ནི་བླ་མ་ཚེ་དབང་ལགས། ད་ད་ལྟ་འདི་ལས་གཞི་འདི་གའི་འདི་དོན་དག་གང་འགྲུབ་ཡོད་པ་འདི་ད་འདི་སྐུ་ལས་སྐྱོན་མཁན་གཙོ་བོ་འདི་བླ་མ་ཚེ་དབང་ལགས་ཆགས་ཀྱི་ཡོད་རེད། ཨ་ནི་ཁོང་བོད་ནས་ཚུར་ཕེབས་བྱས་ད་ལྟ་བར་དུ་ད་སྐུ་ལས་ག་ཚོད་བསྐྱོན་ཡོད་མེད་ལོ་23་ཞིག་ཕྱིན་པ་རེད། ལོ་23་འདིའི་ནང་ལོགས་ལ་ཡ་ཨ་ནི་བོད་ནས་ཚུར་ཕེབས་པའི་གི་གནས་སྟངས་དང་ཚོར་བ། ཨ་ནི་འགན་མང་པོ་ཅིག་གི་ཐོག་ནས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གི་བཀའ་དགོངས་ལམ་སྟོན་གཞིར་བཟུང་བྱས་ནས་ཨ་ནི་དེ་ད་བསྟི་གནས་འདི་བཙུགས་གནང་ཡ་དང་། ཨ་ནི་ཁོང་གིས་བཙུགས་གནང་བའི་གི་སྒྲིག་འཛུགས་འཛུགས་ཀྱི་ད་མིག་དཔེ་ཟེར་བ་དེ་གཟིགས་ས་དེ་བླ་མ་བསྟན་འཛིན་ལགས་ཀྱིས་ཊོ་རོན་ཊོ་གི་ད་ལྟ་བཀའ་བརྒྱུད་ཀརྨ་དར་རྒྱས་གླིང་གི་ཆོས་ཚོགས་ནས་འདུག་བྱས་ནས་འགན་བཞེས་གནང་ད་ལོ་མང་པོ་ཅིག་ཨ་ནི་ཆོས་ཚོགས་ཀྱི་བྱེད་སྒོ་ཙམ་དུ་མ་ཡིན་པའི་གི་ཨ་ནི་ད་ལྟ་དབྱར་ཆོས་ཀྱི་ཨ་ནི་འཛིན་གྲྭ་དེ་ཚོ་མང་པོ་ཚོགས་གནང་ནས་ཨ་ནི་ཁེ་ན་ཌ་ནང་ལོགས་ལ་ལྷག་པར་དུ་ཊོ་རོན་ཊོ་ཁུལ་ལ་ཡང་བོད་རིགས་གཞོན་སྐྱེས་མང་པོ་ཅིག་ལ་ཡང་ཐུགས་ཕན་གསོས་པ་བྱུང་ཡོད་རེད། ཨ་ནི་ད་ལྟ་དེ་ང་ཚོ་དངོས་སུ་མཇལ་བསྡད་ཡ་གི་མདའ་ནང་སློབ་གྲྭའི་ནང་ལོགས་ལ་ཡང་ཨ་ནི་བོད་རིགས་གཞོན་སྐྱེས་མང་པོ་ཅིག་ལ་ཐུགས་ཕན་གསོས་བསྡད་ཡོད་པ་དང་། ལྷག་པར་དུ་སློབ་སྤྱི་དང་དགེ་རྒན་རྣམ་པ་ཚོས་དང་དུ་བླངས་ནས་ཨ་ནི་དེ་ཡང་ཉམས་མྱོང་དང་རྒྱུས་མངའ་སོ་སོ་སོ་བོད་པའི་རིག་གཞུང་ལ་དོ་སྣང་ཡོད་པའི་ཐོག་ནས་ཨ་ནི་འགན་བཞེས་ནས་ད་ད་ལྟ་བར་དུ་ལོ་5་ཕྱིན་པ་དང་ལོ་5འི་ནང་ལོགས་ལ་ཡང་ཨ་ནི་གྲུབ་འབྲས་འབུར་དུ་ཐོན་པ་བྱུང་ཐུབ་པ་འདི་ལ་ཡང་ཨ་ནི་ངས་འཛིན་སྐྱོང་བཀའ་ཤག་ངོས་ནས་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་ཚང་མ་ལོག་ལ་ཡང་སྙིང་དབུས་ནས་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་མ་འོངས་པ་མུ་མཐུད་ནས་ལམ་ལྷོང་ཡག་པོ་ཡོང་བ་ཞུ་གི་སྨོན་འདུན་ཞུ་གི་ཡོད། ད་རིང་སྤྱི་ཡོངས་ཀྱི་བྱམས་བརྩེའི་ལོ་གི་སྒྲོམ་གཞིའི་འོག་ནས་ཨ་ནི་མདའ་ནང་གི་ད་ཟླ་བའི་འོད་སྣང་ཟེར་གྱི་ཡོད་རེད་པ། མདའ་ནང་ཟེར་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གི་མཚན་བསྩལ་གནང་པ་འདི། དེ་ཡིན་དུས་འདི་གོ་དོན་དང་འབྲེལ་བའི་ཐོག་ནས་གསུང་ཆོས་ཞུ་གི་ཡོད་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་དོན་དང་སྲུང་བརྩི་ཞུ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་གཙོ་བོ་འདྲ་བོ་འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གང་ཡིན་པ་འདི་ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡང་ཁྱབ་བསྡད་ཡོད་པ་གང་ཡོད་པ་འདིའི་ཐོག་ལ་ཡང་ཨ་ནི་ཞིག་ཨ་ནི་གོ་རྟོགས་ཤུགས་ཆེན་པོ་ཅིག་སྤེལ་ཐུབ་པ་ཡིན་ན། ད་ལྟའི་འཛམ་བུ་གླིང་འདི་ད་རྙོག་དྲ་ཚ་པོ་ཞེ་པོ་ཆགས་བསྡད་ཡོད་རེད། དམག་དང་ཨ་ནི་དྲག་པོའི་གི་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཡིན་དུས་ཙམ་པ། ང་ཚོ་བོད་པ་ཚོས་ཨ་ནི་འཚེ་བ་མེད་པ་དང་བྱམས་སྙིང་རྗེ་གི་ད་བཀའ་གནང་ན་བསྡད་ཡ་དེ་ད་འོས་ཤིང་འཚམས་པ། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ཡང་དངོས་གནས་དྲང་གནས་འཛམ་བུ་གླིང་མི་ཚང་མ་ལོག་གི་བསླབ་བྱ་ལེན་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཛད་པ་འདི་ཚོ་ནི་མཐའ་ཡས་པ་རེད། ང་འདྲ་བོ་མི་ཕལ་པ་ཅིག་གིས་འགྲེལ་བཤད་ཞུ་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ད་ང་ཚོའི་བྱམས་བརྩེའི་ལོ་གི་བསྟུན་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དེ་རྒྱ་ཁྱབ་ཅིག་བཏང་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་དེ་ནས་འཛམ་བུ་གླིང་ལ་ཡ་ཞི་བདེ་བསྐྲུན་ཡ་གི་ཨ་ནི་རྨང་གཞི་ཆགས་ཐུབ་ཡ་གི་རེ་བ་ཅིག་ཐོག་ནས། ཐུགས་བསྐྱེད་དམ་བཅའ་དེ་ཚོ་དེ་ག་དེ་ཨ་ལས་སོ་སོའི་མགོ་ཚོས་པ་བྱ་དགོས་རེད་བ། སོ་སོའི་མགོ་ཚོས་ཨ་ནི་མི་ལ་ཕར་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ནང་ཆོས་ཀྱི་ཅིག་གཏིང་ཟབ་པོ་དང་དེ་འདྲས་ལ་ཡ་ཕེབས་མ་དགོས་པ་བྱས་བྱས། སྐུ་མདུན་གྱིས་ག་དུས་བཀའ་གནང་བ་ཡིན་ནའི། མི་མང་དཀྱུས་མ་ཚོ་ཡིན་པ་ཡིན་ནའི་གོ་བདེ་པོ་ཅིག་ཡོང་ཡག་ཆེད་དུ་བཀའ་གནང་གི་འདུག་ཨ། དེ་ཡིན་དུས་སྐུ་མདུན་གྱི་ཐུགས་བསྐྱེད་དམ་བཅའ་དང་པོ་འདི། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ། ད་ལྟ་ང་ཚོ་མི་དུང་ཕྱུར་80་ཐམ་པ་བཤད་བསྡད་ཀྱི་ཡོད་རེད། མི་དུང་ཕྱུར་80་ཐམ་པ་འདིའི་ནང་ལོགས་ནས་ང་ མི་གཅིག་ཡིན་ཟེར་ནས་སྐུ་མདུན་བཀའ་གནང་གི་ཡོད། ད་སྐུ་མདུན་བཀའ་གནང་བ་ནང་བཞིན་ང་ཚོ་ཚང་མ་ལོ་འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་80་ཐམ་པ་ནང་ལོགས་ནས་མི་གཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འཛམ་བུ་གླིང་འདིའི་ནང་ལོགས་ལ་མི་དུང་ཕྱུར་80་ཐམ་པའི་ནང་ལོགས་ནས་མི་གཅིག་ཡིན་པའི་ཆ་ནས་ཨ་ནི་ངའི་འགན་འདི་བཟང་སྤྱོད་སྤེལ་ཡ་དེ་རེད་ཟེར་ནས་སྐུ་མདུན་བཀའ་གནང་ཡ་དེ་རེད། ད་འདི་ཚོ་བཀའ་སློབ་ཙམ་དུ་མ་ཡིན་པའི་གི་དངོས་སུ་ལག་ལེན་འཁེལ་ཡ་ནང་ལོགས་ལ་ཨ་ནི་ད་ལྟ་སྤྱི་ཚོགས་དང་ཚོར་བ་དང་བཟང་སྤྱོད་ཀྱི་སློབ་སྦྱོང་སྤྲད་ཡ་དེ་སི་ལར་ནིང་ཟེར་ཡ་དེ་ཨ་ནི་ད་ལྟ་དེ་བྱང་ཨ་མི་རི་ཀའི་ནང་ལོགས་ལ་ང་ཚོ་བོད་པའི་རུབ་སྡོད་ད་རུབ་སྡོད་རང་ཡོད་མ་རེད། དེ་ཡིན་ནའི་ཁོ་ཁུལ་ཁུལ་ལ་ཡ་བོད་མི་འདུས་སྡོད་ས་གནས་ཁག་ལ་གཟའ་མཇུག་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་སི་ལར་ནིང་གི་སློབ་སྦྱོང་དེ་སྤྲོད་ཀྱི་ཡོད་རེད་ལ། ལྷག་པར་དུ་ད་ལྟ་མདའ་ནང་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་སི་ལར་ནིང་གི་སློབ་སྦྱོང་དེ་གཏིང་ཟབ་པོ་ཅིག་སྤྲོད་གནང་གི་ཡོད་པ་དེ་ཨ་ནི་ད་ལྟ་འབྲེལ་ཡོད་ཚོས་བཀའ་གནང་གི་འདུག་དེ་ཡིན་དུས་ཙམ་པ་འདི་ཆ་བཞག་པ་ཡིན་ན། ངའི་ལྟ་ཕྱོགས་ནས་ང་མི་སྒེར་པ་ཅིག་གི་ལྟ་ཕྱོགས་ནས་བྱས་པ་ཡིན་ན་ཨ་ནི་སི་ལར་ནིང་དེ་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་བསྐྱངས་བཞག་མང་པོའི་ནང་ལོགས་ནས་ད་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཆེ་ཤོས་དེ་ཉམས་ལེན་བྱས་པ་ཡིན་ན་ཨ་ནི་སི་ལར་ནིང་དེ་ཆགས་ཀྱི་འདུག་ག་རེ་ཟེར་ན་འདི་ལ་ཆོས་ལ་ཁས་ལེན་ནའི་འདྲ་མི་ལེན་ནའི་འདྲ་འཛམ་བུ་གླིང་འདི་ཞི་བདེ་བསྐྲུན་ཡག་གི་བཟང་སྤྱོད་གོང་འཕེལ་བཏང་ཡག་གི་དགོངས་པ་དེ་རེད་བ། ད་འདིའི་ཆེད་དུ་ཨ་ནི་ཨེ་མོ་རི་མཐོ་སློབ་སློབ་གཉེར་ཁང་དང་མཉམ་དུ་ལོ་མང་པོ་ལོ་ནས་ལོ་བསྟུད་བྱས་ཨ་ནི་བསླབ་གཞི་ཚོ་བཟོས་གནང་ཡ་དང་། ད་ད་ལྟའི་ཆ་ལ་ཨེ་མོ་རི་གི་Tibet Partnership དང་ད་ལྟ་ཨེ་མོ་རི་གི་སི་ལར་ནིང་གི་ལྟེ་གནས་དེ་ནས་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ག་ཚོད་ཐུབ་ཐུབ་ཅིག་གི་ཨ་ནི་སློབ་སྦྱོང་སྤྲད་ཡ་དང་སློབ་གསོ་སྤྲད་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་ཡོད་པ་ནང་བཞིན་བྱས་ནས་སློབ་གྲྭ་གང་མང་མང་ནང་ལོགས་ལ་ཡ་སློབ་ཁྲིད་བྱེད་ཡ། དེ་འདྲས་ཀྱི་ད་འགོ་བཙུགས་བསྡད་ཡོད་རེད། མ་འོངས་པ་འདི་རྒྱ་ཁྱབ་ཆེན་པོ་ཕྱིན་པ་ཡིན་ན། ཏན་ཏན་འཛམ་བུ་གླིང་ལ་ཡང་ཕན་ཐོགས་ཤིག་ཡོང་གི་རེད་ཞེས་ངས་འདི་ཞུ་དགོས་གཅིག་འདི་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་ལོ་བཅུ་གྲངས་ཅིག་སྔོན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོན་ཌོན་ལ་ཡང་ཆིབས་བསྒྱུར་གནང་བའི་སྐབས་དེ་ལྷན་བཅར་ཞུ་ཡ་གོ་སྐབས་བྱུང་བ་རེད། སྐབས་དེ་དུས་དབྱིན་ཇིའི་གི་ཆབ་སྲིད་པ་མི་སྣ་དྲག་ག་ཅིག་རེད། ད་ཏོག་མཐོ་བ་ཅིག་རེད། ཁོང་སྐུ་མདུན་མཇལ་ཁ་ཅིག་བཅར་སོང་། སྐབས་དེ་དུས་ཙམ་པ་མཇལ་ཁ་བཅར་བ་དང་ཨ་ནི་འཚམས་འདྲི་ཞུས་ལ་མ་ཞུས་ལ་ཅིག་ལ་ཡ་བཀའ་འདྲི་དང་པོ་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་ང་ཚོ་དབྱིན་ཇིའི་ལུང་པ་ནང་ལ་ཡ་གཞོན་སྐྱེས་ཚོ་མཉམ་དུ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ཟེར་ནས་དེ་སྙན་སེང་ཞུས་སོང་། སྐུ་མདུན་གྱིས་དགོངས་པ་ཡང་བཞེས་དགོས་མི་འདུག་ལམ་སང་མར་བཀའ་གནང་ཡ་དེ་ད་དེང་སང་གི་སློབ་སྦྱོང་སྤྲོད་སྟངས་དེ་གི་འགྲིག་གི་ཡོད་མ་རེད། དེང་སང་སློབ་སྦྱོང་སྤྲོད་སྟངས་ཚོ་ཕྱི་དངོས་པོ་ལ་ཡ་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱས་བྱས་ནང་བསམ་བློ་ལ་དོ་སྣང་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ནས་སྐུ་མདུན་གྱིས་བཀའ་དེ་འདྲས་གནང་སོང་། བྱས་ཙང་ཐུགས་བསྐྱེད་དམ་བཅའ་དང་པོ་དེ་ཡིན་པ་ཡིན་ནའི་འདི་སྐོར་གཅིག་པོ་ལ་བསམ་བཏང་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ང་རང་ཚོ་སོ་སོ་སྒེར་ལ་ཐུགས་ཕན་གསོས་ཡ་རེད་ལ། ཨ་ནི་འཛམ་བུ་གླིང་ཁྱོན་ལ་ཕན་ཐོགས་ཡ་ཆགས་ཀྱི་ཡོད་རེད། ཐུགས་བསྐྱེད་དམ་བཅའ་གཉིས་པ་འདི་ང་རང་ཚོ་ནང་པ་རེད། ང་རང་ཚོ་ནང་པའི་ཆོས་ཉམས་ལེན་བྱེད་ཀྱི་རེད། ཨ་ནི་ཡིན་པ་ཡིན་ནའི་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་མིའི་སྤྱི་ཚོགས་ནང་ལོགས་ལ་ཞི་བདེ་བསྐྲུན་ཡག་གི་ཆེད་དུ་ཆོས་ཟེར་མཁན་འདི་ཡོང་བ་རེད། ཆོས་སྣ་ཚོགས་ཡོང་བ་རེད། ཆོས་སྣ་ཚོགས་ཡོང་བ་འདི་ག་འདི་ཡང་འཛམ་བུ་གླིང་ནང་ལོགས་ལ་མིའི་ཁམས་དང་མོས་པ་མི་འདྲ་མི་འདྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་སོ་སོ་ལ་མཐུན་པའི་གི་རང་ལུགས་གང་ཡིན་པ་ཡིན་ནའི་འདི་ཉམས་ལེན་བྱེད་རང་། ཨ་ནི་གཞན་ལུགས་ཚང་མ་ལོག་ལ་ཡང་གུས་བརྩི་བྱེད་དགོས་རེད་ཟེར་ནས་བཀའ་གནང་ཡ་དེ་འདི་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་བོན་ཆོས་རེད། ད་ནང་བཞིན་བྱས་ནས་ཨ་ནི་ཅིག་ནང་ཆོས་དར་ནས་ད་རྙིང་མ་ནས་བྱས་ནས་དུས་རབས་10་པ་11་བཀའ་བརྒྱུད་པ་དང་ས་སྐྱ་པ་དང་དེ་ནས་དགེ་ལུགས་པ་དང་ད་དེ་ནས་མར་ཡང་ནང་གསེས་ཀྱི་དགོངས་པ་བཞེས་སྟངས་དང་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད་བ། ཡོད་པ་ཡིན་ནའི་དེ་རང་ལུགས་དེ་སོ་སོས་ཉམས་ལེན་བྱེད། ཨ་ནི་གཞན་ལུགས་ལྟ་དགོས་ཀྱི་རེད། མ་ལྟ་བའི་གི་རང་ལུགས་སྒྲུབ་ཤེས་ཀྱི་མ་རེད་བ། ཡག་ག་ཡིན་པ་སྒྲུབ་ཤེས་ཀྱི་མ་རེད། ལྟ་དགོས་ཀྱི་རེད་དེ། ཡིན་ནའི་གཞན་ལུགས་དེ་ག་རེ་ཟེར་དགོས་རེད། གུས་བརྩི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་ལོ་བཅུ་ཕྲག་མང་པོའི་རིང་ག་ལ་ཡ་ཨ་ནི་ཆོས་ལུགས་མི་འདྲ་བའི་གི་དགོན་སྡེ་ཁག་ལ་ཡ་མཇལ་ཁ་བཅར་ཡ། ཨ་ནི་ཆོས་ལུགས་མཐུན་འབྲེལ་གྱི་མཛད་རིམ་འདི་འདྲའི་ནང་ལོགས་ལ་ཡ་སྣེ་ཁྲིད་གནང་ཡ་དང་མཉམ་ཞུགས་གནང་ཡ་གི་བྱེད་སྒོ་མང་པོ་ཞེ་པོ་ཅིག་སྐུ་མདུན་གྱིས་བརྩམས་གནང་ཡོད་རེད། འདི་གི་ད་རླབས་ཆེན་གྱི་གྲུབ་འབྲས་ཐོན་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་བུ་གླིང་ག་བ་ནས་ཡིན་པ་ཡིན་ནའི་ཆོས་ལུགས་དབུ་ཁྲིད་ག་འདྲ་ཞིག་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་ལ་ཚང་མ་ལོག་བརྩི་བཀུར་བྱེད་དགོས་ས་གི་གནས་སྟངས་ཆགས་ཡ་འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་ཕྱོགས་དེ་གི་ཐོག་ནས་རྒྱ་ཆེན་པོ་ཅིག་དགོངས་པ་བཞེས་ཐུབ་ཀྱི་འདུག་འདི་བཞེས་པའི་ཐོག་ནས་ཨ་ནི་ཆོས་ལུགས་གཞན་པ་ཚོ་ཡིན་པ་ཡིན་ནའི་ཚང་མ་ལོག་སྐུ་མདུན་ལ་བརྩི་ཡ་གི་གནས་སྟངས་དང་ ཨ་ནི་སྐུ་མདུན་གྱི་དགོངས་པ་བཞེས་སྟངས་འདིའི་ཐོག་ནས། དཔེར་ན་སྐུ་མདུན་གྱི་དགོངས་པ་བཞེས་སྟངས་ཚོ་ང་ཚོ་མཐོ་སློབ་ཚོ་ལ་མར་ཕྱིན་བྱས་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ། གཞོན་སྐྱེས་ཚོའི་སེམས་ནང་ལོགས་ནས་ཡིན་ནའི་འཇུག་པོ་ཞེ་པོ་ཅིག་གནང་གི་འདུག་བ། དེ་ཡིན་དུས་ཙམ་པ། ཨ་ནི་ང་ཚོས་དེ་ཚོ་ཤེས་པའི་ཐོག་ནས་ཕར་འགྲེལ་བཤད་ཞུ་ཐུབ་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད། ཨ་ནི་ད་ག་ནང་བཞིན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་པ་འདི་ད་བོད་ཆགས་ཀྱི་ཡོད་རེད། བོད་ཆགས་ཡ་དེ་ཡང་བོད་ཀྱི། ང་ཚོས་ནམ་རྒྱུན་འགྲེལ་བཤད་བརྒྱབ་པའི་སྐབས་ལ་བོད་ཀྱི་བོད་འདི། བོད་དང་བོད་མི་ཟེར་ཡ་འདི། ཨ་ནི་བོད་དང་བོད་མི་གཅིག་པུར་ཁེ་ཕན་མ་ཡིན་པའི་གི་འཛམ་གླིང་ཁྱོན་ཡོངས་ལ་ཡང་ཁེ་ཕན་སྟོན་ཐུབ་ཡ་གི་གནས་སྟངས་ཅིག་ཡོད་པ་འདི། གལ་གནད་འདི་བཤད་ཡོང་དུས་ཙམ་པ། བོད་ཀྱི་ཆགས་བབ་ཀྱི་རང་བཞིན་གྱི་ཐོག་ནས་ཨ་ནི་འཐབ་ཇུས་ཀྱི་གནས་སྟངས་འདི་བཤད་ཡོང་གི་རེད། ད་ཨིན་ཇི་ནང་ཡིན་ན་Geostrategic Importance ཟེར་ནས་འདི་ཅིག་བཤད་ཡོང་གི་རེད། ད་འདི་ཁོ་རང་ཁོ་རང་ལ་ཡང་འགྲེལ་བཤད་རྒྱག་ཡ་མང་པོ་ཞིག་ཡོད་རེད། ཆབ་སྲིད་དང་འབྲེལ་བྱས་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད། ལོ་རྒྱུས་དང་འབྲེལ་བའི་ཐོག་ནས་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད། འདི་གནས་སྟངས་གཅིག་རེད། གཉིས་པ་འདི་བོད་ཀྱི་ཁོར་ཡུག་གནས་བབ་འདི། ད་འདི་བོད་པ་གཅིག་པོར་མ་ཡིན་པ། བོད་དང་བོད་མི་གཅིག་པོར་མ་ཡིན་པའི་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡ་ཐད་ཀར་འབྲེལ་བ་ཆགས་བསྡད་པ་དང་། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ། ཨ་ནི་ད་ང་ཚོ་རྟེན་འབྲེལ་གྱི་གསུང་བསྡད་ཀྱི་ཡོད་རེད་བ། རྟེན་འབྱུང་གི་ལྟ་བ་ཚོ་གསུང་བསྡད་ཀྱི་ཡོད་རེད། ད་དེང་སང་ཚན་རིག་པ་དང་ཁོར་ཡུག་པ་དང་ཚང་མ་ལོག་གི་ནང་ཆོས་དང་འབྲེལ་བྱས་Interdependence ཟེར་ཡ་དེ་ཤུགས་ཆེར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 ་ཡོང་གི་འདུག་བ། དེ་ནང་ཆོས་དང་འབྲེལ་ནས་ཡོང་གི་ཡོད་རེད། རྟེན་འབྲེལ་གྱི་ལྟ་བ་ཐོག་ནས་ཡོང་གི་ཡོད་རེད། རྟེན་འབྱུང་གི་ལྟ་བ་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་འཛམ་བུ་གླིང་རྒྱ་ཆེ་ས་ལ་ཡ་ཨ་ནི་ཅིག་ཕན་གནོད་འབྲེལ་ཐུབ་ཡ་གི་གནས་སྟངས་དེ་ཚོ་ལ་འགྲེལ་བཤད་མང་པོ་རྒྱབ་ཡ་ཡོད་རེད། ད་འདི་ནང་ནས་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ། བོད་བརྒྱུད་ནང་བསྟན་ལ་བརྟེན་པའི་ད་གང་ལྟར་ང་ཚོ་འཚེ་བ་མེད་པ་དང་བྱམས་སྙིང་རྗེའི་བསླབ་བྱ། ད་འདི་ད་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཆོས་ལ་བརྟེན་ནས་ཨ་ནི་གོམས་གཤིས་དང་ལེགས་བྱང་དང་རིག་གཞུང་ངོ་བོ་ལ་བསྒྱུར་ནས་ད་ང་ཚོས་ཉམས་སུ་ལེན་བསྡད་ཡ་དེ་ཆགས་བསྡད་ཡོད། ད་དངོས་དོན་དམ་པའི་ཉམས་སུ་ག་ཚོད་ལེན་ཐུབ་ཀྱི་ཡོད་མེད་དེ་སོ་སོས་དྲི་བ་བཏང་ཡ་རེད་བ། ཡིན་ནའི་རྒྱ་ཆེ་ས་ནས་འདུག་བལྟས་ཡོང་དུས་ཙམ་པ་ང་ཚོ་འདི་བདག་པོ་རྒྱབ་ཐུབ་པ་དང་ཉམས་སུ་ལེན་ཐུབ་པའི་གི་གནས་སྟངས་དེ་ཆགས་བསྡད་ཡོད་དུས་ཙམ་པ་ལ། ཨ་ནི་བོད་པའི་གི་ས་ཆའི་ཆགས་བབ། བོད་ཀྱི་ཁོར་ཡུག་ཨ་ནི་ལྷག་པར་དུ་ཨ་ནི་བོད་བརྒྱུད་ནང་བསྟན་ལ་བརྟེན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། འདི་ག་འདི་ད་ནང་ཆོས་འདི་ཞེ་པོ་ཅིག་གི་ད་འཛམ་བུ་གླིང་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ནས་ང་ཚོ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་བོད་གཅིག་པོ་ཁེ་ཕན་གྱི་ཐོག་ནས་མ་ཡིན་པ་བྱས། ཨ་ནི་དེ་ནས་ད་ཐུགས་བསྐྱེད་དམ་བཅའ་བཞི་པ་འདི། རྒྱ་གར་གྱི་གནའ་བོའི་རིག་གཞུང་འདི་རེད་བ། དེ་ཡིན་དུས་ང་རང་ཚོ་བོད་པ་ཚོས་མཁན་སློབ་ཆོས་གསུམ་གྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་རྒྱ་གར་གྱི་ད་ལེགས་སྦྱར་དང་པཱ་ལིའི་གི་གཞུང་ལུགས་ནང་ལ་ཡོད་པ་ཐམས་ཅད་དུས་རབས་བརྒྱད་པ་དགུ་པ་ནས་བྱས་ནས་13་བར་དུ་རྒྱ་གར་ནང་ནས་ནང་ཆོས་མ་ཡལ་ཅིག་གི་དུས་ཚོད་ཀྱི་བར་དུ་ཅིག་གི་བོད་པའི་གི་ལོ་ཙཱ་བ་དང་མང་པོ་ཅིག་རྒྱ་གར་ལ་ཡ་ཕེབས་ནས་ཨ་ནི་ཚང་མ་ད་གསུང་བསྒྱུར་གནང་ག་རེ་ཟེར་བསྒྱུར་གནང་བྱས། ད་གང་ལྟར་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ཆ་ཤས་གཅིག་ང་ཚོ་བོད་པ་ཚོ་གི་མ་གཏོགས་གཅིག་གིས་བདག་པོ་རྒྱག་ཐུབ་མེད་པའི་གནས་སྟངས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གནང་གི་ཡོད་རེད་ལ། ཨ་ནི་གཞན་པ་ཚོས་བཀའ་མང་པོ་གནང་གི་འདུག་བ། དེ་ཡིན་དུས་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་གས་འདི་ད་བསྐྱར་ནན་ཅིག་ཞུས་ན་བསམ་སོང་། ད་ནི་གོ་དོན་དང་འབྲེལ་བའི་ཐོག་ནས་རེད། ཨ་ནི་ད་རིང་འདིའི་ཟླ་སྣང་གི་སློབ་གྲྭ་དང་རིག་གཞུང་ལྟེ་གནས་ཁང་དང་པར་སྐྲུན་ཁང་དང་དེ་ཚོ་འབྲེལ་བའི་ཐོག་ནས་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་ད་གིན་བཀའ་སློབ་འདི་ནང་ལ་གསལ་ཞིང་གསལ་བ་བྱས་ནས་འཁོད་གནང་བཞག་འདི་ལས་ལྷག་ཞིག་ང་ཚོས་ཞུ་ཐུབ་ཡ་ཡོད་མ་རེད། ད་གང་ལྟར་ད་ལྟའི་དུས་ཚོད་དེ་བོད་ནང་ལོགས་ལ་ཡང་བོད་མི་ཚོས་ལྷག་པར་དུ་གི་སློབ་ཕྲུག་ཚོས་ཨ་ནི་བོད་སྐད་སྦྱང་ཡ་ལ་ཡ་ད་བར་ཆད་ཆེན་པོ་ཅིག་སྤྲད་བསྡད་ཡོད་རེད། 2018་ཙམ་ནས་བྱས་ནས་ད་དེ་སྔོན་ནས་ལབ་ནའི་འགྲིག་གི་རེད། དེ་བ་ནས་བྱས་ནས་གང་ལྟར་ད་གཏན་སྡོད་སློབ་གྲྭའི་བཟོ་འདྲ་དེ་འདྲ་ངོ་བོ་མང་པོ་ཅིག་བཙུགས་བྱས། ཨ་ནི་བོད་པའི་འཛིན་གྲྭ་ཁྲིད་བོད་སྐད་ཀྱི་འཛིན་གྲྭ་ཁྲིད་ཡ་དེ་ཚོ་ཡིན་པ་ཡིན་ནའི་ད་ཕལ་ཆེར་བདུན་ཕྲག་གཅིག་ནང་ལ་ཉི་མ་བཞི་འཛིན་གྲྭ་བཞི་བཟོ་འདྲ་ཅིག་མ་གཏོགས་ཅིག་གིས་ཁྲིད་ཡ་མེད་པའི་གནས་སྟངས་ད་རྒྱ་ཁྱབ་ལ་ཕྱིན་འགྲོ་བསྡད་ཡོད་རེད། ཨ་ནི་སློབ་གྲྭ་ཚོ་ནང་ལོགས་ལ་ཡང་ཐོན་མི་སམ་བྷོ་ཊ་ལ་སོགས་པའི་གི་བོད་པའི་གི་སྐད་ཡིག་དང་རིག་གཞུང་དང་འབྲེལ་བ་ཡོད་པའི་གི་མི་སྣའི་གི་འདྲ་སྐུ་དང་དེ་ཚོ་ཕྲན་ཁ་དེ་མེད་པ་བཟོ་ཡ། དེ་ཟེར་དུས་ཙམ་པ་གཞོན་སྐྱེས་ཚོའི་གི་དྲན་ལམ་ནང་ལོགས་ནས་བོད་པའི་གི་སྐད་ཡིག་དང་རིག་གཞུང་ཟེར་ཚོ་འབྱུང་ཁུངས་ཚོ་ནས་མེད་པ་བཟོ་ཡ་གི་བསམ་བཏང་གི་ཡོད་རེད། དཔེ་མཛོད་ཁང་ཚོ་ནང་ལོགས་ལ་ཡང་ཨ་ནི་བོད་པའི་དཔེ་ཆ་དང་ཡིག་ཆ་ལྟ་ས་མེད་པའི་གི་ད་གནས་སྟངས་འདི་འདྲ་ཞིག་འགྱུར་བྱས། ཨ་ནི་གང་ལྟར་བོད་པའི་གི་གཞོན་སྐྱེས་ཀྱི་མི་རབས་དེ་ག་ཚང་མ་ལོ་ད་རྒྱ་མི་རིགས་ཀྱི་བསམ་བློ་བཏང་སྟངས་དང་དམར་ཤོག་གི་བསམ་བློ་བཏང་སྟངས་དེ་འདྲའི་གི་ལ་ཡ་ད་འགྱུར་ཡས་ཀྱི་ཐབས་ཤེས་བྱེད་བསྡད་ཀྱི་ཡོད་པ་དང་། ཕྱིས་སུ་ང་ཚོའི་མཐོང་ཡ་ནང་ལོགས་ལ་སློབ་གྲྭའི་སློབ་ཕྲུག་ཚོ་ལ་ཨ་ནི་ལག་པ་ལ་མེ་མདའ་བསྐུར་བྱས། ད་མེ་མདའ་ངོ་མ་ད་སྤྲད་ཀྱི་མ་རེད། ད་ཡིན་ནའི་དམག་གི་སློབ་སྦྱོང་སྤྲད་བྱས། སློབ་གྲྭའི་ནང་ལོགས་ལ་ཡ་ཕྲུ་གུ་བཟང་པོ་ཆགས་ཡ་གི་སློབ་སྦྱོང་སྤྲད་ཡ་གི་ཚབ་ལ་ད་ཕར་སྡུག་པོ་བཏང་ཡ་དང་རྩུབ་པོ་བྱེད་ཡ་གི་ཨ་ནི་གོམས་གཤིས་དེ་སྦྱར་བཅུག་བྱས། གང་ལྟར་འདི་མ་འོངས་པ་ལ་རྒྱ་ནག་ལ་ཕན་གི་མ་རེད། ང་ཚོ་ལ་ཕན་ཡ་ཡོད་མ་རེད། དེ་ཡིན་ཙང་པ་ད་ལྟའི་རྒྱ་ནག་འགོ་ཁྲིད་ཚོས་ཀྱི་འདི་སྒང་ལ་བསམ་བློ་བཏང་དགོས་ཡ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ལོ་སྤྱི་ཟླ་3་པའི་ཚེས་12་ཉིན་མོ་དེ་མི་རིགས་མཐུན་སྒྲིལ་དང་ཨ་ནི་འཕེལ་རྒྱས་ཟེར་གྱི་ཡིན་ནའི་རེད། ཡར་རྒྱས་ཟེར་གྱི་ཡིན་ནའི་རེད། དེ་འདྲའི་གི་ཁྲིམས་ཅིག་གཏན་འབེབས་བྱས་བྱས། ད་ཁྲིམས་ད་ལྟ་བར་དུ་ལག་བསྟར་བྱེད་བཞིན་པའི་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཏང་ཡ། སྐད་ཡིག་ནས་ནི་ཆོས་ནས་བྱས་ནས་ཆོས་རྩ་མེད་བཏང་བ་ཡིན་ན་རང་བཞིན་གྱིས་ཨ་ནི་མིའི་བསམ་བློ་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་གིས་མིའི་འགྲོ་སྟངས་ལ་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་འདྲའི་གི་ལས་གཞི་འགྲོ་བསྡད་ཀྱི་ཡོད་པ་དེ་ང་ཚོས་ཤེས་པའི་ཐོག་ནས་ཨ་ནི་ད་ལྟ་ཨ་ནི་གཟའ་མཇུག་སློབ་གྲྭ་སོ་སོ་སོའི་ནང་ལོགས་ལ་ཡ་འགན་བཞེས་མཁན་ཚོས་ད་སྒྲིག་འཛུགས་ངོ་བོ་ཐོག་ནས་ཡིན་པ་ཡིན་ནའི་རེད། གང་ཟག་ངོ་བོ་ཐོག་ནས་ཡིན་པ་ཡིན་ནའི་རེད། སུས་ཀྱིས་ད་ལྟ་བར་དུ་འགན་བཞེས་གནང་གི་ཡོད་པ་དེ་ག་ཚང་མ་ལོག་གི་རླབས་ཆེན་གྱི་བྱ་གཞག་འགྲོ་གི་ཡོད་པ་ཅིག་ལ་ཡ་ང་ཚོས་ངོས་འཛིན་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་གནང་བཞག་པ་ཚོ་ད་ང་ཚོས་རེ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 ་ཕྱིན་ཐུགས་རྗེ་ཆེ་ཞུ་ཡ་དང་དེ་འདྲས་ཡོང་གི་མི་འདུག་སྟེ། ད་ཤེས་རིག་ལས་ཁུངས་ནས་མར་ཕྱག་འཁྱེར་ཕུལ་ཡ་ཚོ་ཅིག་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་འདི་བརྒྱུད་ནས་ད་རིང་འདི་ཟླ་སྣང་གཅིག་པོ་མ་ཡིན་པ། འདི་ནིའུ་ཡོག་དང་ནིའུ་ཇར་སི་གི་གཟའ་མཇུག་སློབ་གྲྭ་གཅིག་པོ་མ་ཡིན་པ། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་བོད་རིགས་ཚོགས་པ་ཡོད་ས་ཚང་མ་ལོ་ད་ལྟ་ང་ཚོ་གཟའ་མཇུག་སློབ་གྲྭ་92་ཅིག་ཡོད་རེད། འདི་གའི་ནང་ལོགས་ནས་འགན་བཞེས་མཁན་ཚང་མ་ལོ་ལ་ཡ་ཨ་ནི་སོ་སོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ག་རེ་ཟེར་དགོས་རེད། གནད་འགག་དེ་གཟིགས་ནས་མི་རེ་ངོ་རེ་གི་ཨ་ནི་འགན་བཞེས་བྱས། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ལ་བརྟེན་ནས་ཙོག་ཙོག་བཟོས་བཞག་ཡོད་པ་འདི་ཨ་ནི་མ་འཐོར་བ་བྱས། མ་ཞིག་པ་བྱས། ད་དུང་འདིའི་སྒང་ལ་ཡང་བརྩེགས་ཐུབ་ཡ་གི་ཨ་ནི་གནས་སྟངས་འདི་འདྲ་ཞིག་སྒང་ལ་འགྲོ་ཐུབ་པ་བྱུང་བ་འདི་ཁྱེད་རང་ཚོ་ཚང་མ་ལོག་མཉམ་རུབ་བྱས་པའི་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ལྷག་པར་དུ་ད་རིང་འདི་ཟླ་སྣང་དང་འབྲེལ་བའི་ཐོག་ནས་བླ་མ་ཚེ་དབང་ལགས་ཀྱིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་དང་། བླ་མ་བསྟན་འཛིན་ལགས་ཀྱིས་མཐུན་འགྱུར་གྱི་ཐོག་ནས་ལམ་སྟོན་གནང་བཞག་པ་དང་། དེ་ཚོ་ཚང་མ་ལོག་ལ་ཡང་ཨ་ནི་ངས་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། གཞན་པ་དེ་ཞུ་མཁན་ཚོ་ཚང་མ་ལོག་ཅིག་གནང་ཞུ་གི་ཡོད་རེད་བ། དེ་ཡིན་དུས་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ།